ཟླ་བ་འདིའི་ཕྱི་ཚེས་13རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་བོད་མིའི་བགྲེས་སོང་དགུང་ལོ་80ཡན་ཆད་དང་། ནད་གཅོང་ལ་སོགས་པ་རྣམས་ལ་ཟུར་མཇལ་བཀའ་དྲིན་ཆེ་གནང་མཛད་པའི་ཁོངས་སུ། སྦེལ་ཀོབ་ལུགས་བསམ་ཁྱབ་ཁོངས་བོད་མི་སྐྱ་སེར་དགུང་ལོ་80ཡན་ཆད་ཀྱི་བགྲེས་སོང་དང་། དེ་བཞིན་ཧུན་སུར་ནས་དགུང་ལོ་80ཡན་ཆད་ཀྱི་བགྲེས་སོང་གིས་མཚོན་པའི་ཁྱོན་ཕྱི་ནང་དད་ལྡན་པ་400ཙམ་ཞིག་ལ་ཟུར་མཇལ་བཀའ་དྲིན་ཆེ་གནང་མཛད་ཅིང་། མཇལ་ཁ་གྲུབ་རྗེས་བོད་མི་སྐྱ་སེར་བགྲེས་སོང་ཚང་མས་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་སྐལ་བཟང་གོ་སྐབས་ཐོབ་པར། དགའ་ཚོར་གྱིས་མགོན་པོ་གང་ཉིད་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བ་སོགས་ཀྱི་ཐུགས་སྨོན་གནང་ཡོད་སྐོར་གསུངས་གནང་བྱུང་། དཔེ་ཧ་ལས་ཡ་དངོས་གནས་དྲང་གནས་ལོ་མང་པོ་མཇལ་མ་མྱོང་རེད། ད་དེ་རེད་དེ་ཡུ་ཊུབ་ནང་མཇལ་ད་མཇལ་གི་འདུག་དེ་འདྲ་གི་མི་འདུག་ཨ་ནི་ཁོ་རང་དངོས་སུ་མཇལ་ན། ཨོ་ད་ལོ་སེ་ར་ཕེབས་ཕེབས་དུས་ཙམ་ད་ལོ་ཆ་ཅན་རག་གི་ཡོད་རེད། ད་དམིགས་བསལ་རང་རེད། དམིགས་བསལ་རང་བཏང་གི་ཡོད་རེད། རེད་རེད། ཐུགས་རྗེ་ལགས། ད་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པར་ཤོག་སུ་ཞིག་ཞུས་པས། རེད་བ། ད་ཡོད་ན་མེད་ན་དེ་རེད་དེ་ང་རང་ཚོ། ཨོ་ད་མི་མང་ཚོ་ལ་ད་སོ་སོ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་གི་ཡོད་ད། རེད་བ། དེ་སོ་སོ་རང་གི་ལུང་ཚན་རང་གི་ལུང་པ་ཡིན་ཟེར་ང་སྤུན་ཀྱག་ཡོད་མེད་ཕྱོགས་གཏོགས་མ་དེ་མ་བྱེད་བྱེད། དོན་དག་ཡིད་བཞིན་ནོར་བུ་གསུངས་པའི་བུ་གཙང་པ་བཟང་ཡང་རྡོག་རྩ་གཅིག་སྒྲིལ་བྱ་དགོས་རེད། ད་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་སྐུ་མཁྱེན་ཟེར། ད་ང་རང་མ་ཤི་གོང་ལ་སྨོན་ལམ་དེ་ཡིན། ད་ཆ་བསོད་ནམས་སྐལ་བ་ལྡན་ཟེར་ད་ཡིད་བཞིན་ནོར་བུ་མཇལ་ཡ་རེད། སྤྱན་རས་གཟིགས་སྐུ་ཞབས་ནས་མ་མཇལ་ཡ་རག་ནས་སེམས་ལ་ཚོར་བ་དཔེ་མ་སྲིད་པ་མ་འདྲ་བ་ཅིག་བྱུང་སོང་། དཔེ་མི་སྲིད་སྐྱིད་པོ་བྱུང་བདེ་པོ་བྱུང་། ལ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ནས་ཅིག་སྐྱེས་པ་ཉི་མ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་བྱང་ཆུབ་སེམས་མཆོག་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་ཡིན། དེ་སྔོན་ཐེངས་མ་གསུམ་ཙམ་ཕྱག་སྐོར་བྱས། མཇལ་ཁ་དེ་མང་པོ་ཞུས་ཚར། དུས་འཁོར་དབང་ཆེན་ཚར་གསུམ་ཙམ་ཞུས་ཚར། དེ་ནས་སེ་ར་ཅེ་ས་རྟ་མགྲིན་གྱི་དབང་དུ་དེ་བཀའ་ཆོས་མང་པོ་ཞུས་ཚར། མཇལ་ཁ་ཡག་པོ་བྱུང་སོང་ལ། དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། ཡོན་ཏན་པ་བྱུང་སོང་ལ། ད་དེ་འདྲའི་རང་དུ་ཡོང་གི་མ་རེད་བསམ་བསམ་ང་རང་དྲན་བསྡད་ཡོད་ལ། དེ་ཡིན་ན་ཡག་པོ་ཞེ་པོ་བྱུང་སོང་ལ། དམིགས་བསལ་ཐུགས་སྨོན་འདྲ་བོ་ག་རེ་གནང་པས། ད་ཐུགས་སྨོན་ད་སྐུ་མདུན་ཐམས་ཅད་མཁྱེན་པ་སྐུ་ཚེ་བསྐལ་པ་བསྐལ་བརྒྱའི་བར་དུ་བརྟན་ཡག་གི་སྨོན་ལམ་རྒྱག་ཡ་རེད་མ་གཏོགས་གཞན་དེ་ལས་ལྷག་རྒྱག་ཡ་ཅིག་ཡོད་མ་རེད་ལ། བོད་རྒྱ་ཆེ་མི་མང་གི་དོན་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པའི་གི་སྨོན་ལམ་ད་ནང་ཆོས་རྒྱུན་ལྡན་ལ་རྒྱག་བསྡད་ཡོད་རེད། དེ་རིང་ལ་དེ་ལས་ལྷག་ཞིག་དམིགས་བསལ་གྱི་རྒྱག་ཡ་ཅིག་མི་འདུག་ལ། དཔེ་མི་སྲིད་པའི་ཡག་པོ་བྱུང་། སྐལ་བ་བཟང་པོ་ཞེ་པོ་ཅིག་ང་དང་ང་ཚོའི་དེ་བཟའ་ཟླ་བྱས་བུ་བྱས་གང་ག་དེ་རྒྱལ་བ་རིན་པོ་ཆེ་ཞལ་མཇལ་བྱུང་། སྐལ་བ་བཟང་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དེ་མྱུར་ནས་མྱུར་དུ་བོད་ལ་ཕར་ཞབས་སོར་འཁོད་པའི་ང་རང་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་མ་དཔེ་སྐྱིད་པོ་བྱུང་སོང་། ད་ཞབས་དེ་ཞབས་པའི་དེ་མེ་མདའ་བཞེངས་སྟངས་ནི་དཔེ་ཡག་པོ་འདུག་ད་ང་ཚོ་རྒན་གོག་ཚོ་ཤི་ག་ལ་དཔེ་བསོད་ནམས་བསགས་སོང་། ད་ཡིན་ན་ཤི་ནས་འགྱོད་པ་མེད་ལ་ལོ་80སླེབས་སོང་། ཨ་མ་བསོད་ནམས་བསགས་སོང་། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་ལ་བདེན་བདེ་ཡོད་རྒྱུ་ཤོག་ང་ཤོག་འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་ནས་ཞབས་རོགས་རྒྱག་རྒྱུ་ཡོང་དང་སྐུ་ལ་སྐྱེ་ནོ། ཨོ་ད་ད་ག་རང་ཡིན། སྐལ་བ་བཟང་པོ་ཞིག་རེད་ལ། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་གར་བཅར་མཁན་ཁོངས་སུ་ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་པ་དང་། བོད་རིགས་དང་དེ་བཞིན་རྒྱ་གར་བ་ཁག་ཅིག་བཅར་གནང་འདུག་པའི་ནང་ལོགས་ནས། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་ཨེ་པོ་ལོ་སྨན་ཁང་གི་རུས་པའི་སྨན་པ་ཌོག་ཊར་ནི་ཏིན་ལགས་དང་ཁོང་གི་བཟའ་ཟླ་དང་ཉེ་འབྲེལ་བཅས་མི་སྣ་ཁག་ཅིག་བཅར་གནང་འདུག་པ་དང་། ཌོག་ཊར་ནི་ཏིན་ལགས་ནས་༸གོང་ས་མཆོག་མཇལ་བའི་མྱོང་ཚོར་ངོ་སྤྲོད་གནང་དོན་ལ། We had a great blessing of this great His Holiness Dalai Lama ji. We are lucky. We were the first ones to ང་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པར་ཧ་ཅང་སྐལ་བ་བཟང་པོ་བྱུང་། སྦེལ་ཀོབ་གཞིས་ཆགས་ཀྱི་ནང་ལོགས་ལ་ངའི་ནད་པ་མང་པོས་༸གོང་ས་མཆོག་ལ་དད་གུས་ཆེན་པོ་ཡོད་པའི་སྐད་ཆ་བཤད་ཀྱི་འདུག་དེ་ཡིན་དུས་ང་ཚོ་ལ་ཡང་མཚན་སྙན་ཆེ་བའི་༸གོང་ས་མཆོག་མཇལ་འདོད་ཆེན་པོ་བྱུང་སྟེ་ད་རིང་བཅར་བ་ཡིན། མཇལ་ཁ་བཀོད་སྒྲིག་དཔེ་ཡག་པོ་བྱས་ཤག་ཕྱི་ནས་ཡོང་མཁན་ཚོ་སྔོན་ལ་བཏང་སྟེ་ང་ཚོ་ལ་མཇལ་ཁ་དང་པོ་ཐོབ་སོང་ཞེས་འགྲེལ་བརྗོད་གནང་བྱུང་། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་བར་བཅར་མཁན་ས་གནས་བོད་མིའི་བགྲེས་སོང་རྣམས་ཀྱིས་གཙོས་པའི་ཕྱི་ནང་དད་ལྡན་པ་400ཙམ་ཞིག་ཡོད་པ་རེད་འདུག། ཨ་ནི་ལུགས་བསམ་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་སེ་ར་བྱེས་སྨད་དང་རྣམ་གྲོལ་གླིང་། ཨ་ནི་དེ་ནས་ད་ལྟ་དེ་ལ་ནད་པ་ཁག་ཅིག་ཁོང་ཚོའི་མཇལ་ཁ་ཅིག་བྱས། ཨ་ནི་དེ་ནས་འདི་དང་མཉམ་དུ་ལ་ད་ལྟ་ང་ཚོ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནས་ཡིན་པའི་དགུང་ལོ་80གི་ཡན་འདབ་ནད་པ་རྒན་གསོ་ཁང་གི་རྒན་གོག་འདི་གའི་དེར་མཇལ་ཁ་ཅིག་བསྩལ་གནང་བ་རེད། འདི་དང་མཉམ་དུ་ལ་ཡང་ས་གནས་ཀྱི་ད་ལྟ་དེ་ལ་ཡང་གནད་ཡོད་ཁག་ཅིག་དང་མི་མང་དང་། ད་ག་ནང་བཞིན་ཕྱི་རྒྱལ་བ། ཨ་ནི་དེ་ནས་ཕྱི་ལོགས་ནས་ཕེབས་པའི་གི་ཅིག་དད་ལྡན་ནང་པ་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་བསྡད་པ། ཕྱི་ལོགས་ནས་ཡིན་བསྡད་པ། དེ་གའི་དེ་ལ་ཡང་འདུག་མཇལ་ཁ་ཅིག་བསྩལ་གནང་ཡིན་འདུག་ག་ལ། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།